གློ་བའི་ནད་གཞིའི་རྐྱེན་པས་ཨ་ནི་དབུགས་བསགས་ཀྱི་ན་ཚ་དང་ཨ་ནི་བྲང་ཁོག་མི་བདེ་བ་དང་མ་འཕྲོད་པའི་རྐྱེན་ལ་བརྟེན་ནས་ཨ་ནི་ཆམ་པ་ཡང་སེ་ཡང་སེ་ཐེབས་ཡས་ལ་སོགས་པ་མང་པོ་ཅིག་ད་གློ་བ་དང་འབྲེལ་བ་ཡོད་དུས་ཨ་ནི་གློ་བའི་གི་ནུས་སྟོབས་གོང་འཕེལ་གསོ་ཡས་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་དུས་ཨ་ནི་འདི་ལ་ཡ་ད་ཕན་པའི་གི་ཡོ་ག་མང་པོ་ཅིག་ཡོད་པའི་ནང་ནས་ད་རིང་རྣམ་པ་ཚོ་ལ་ཡ་ཡོ་ག་མི་འདྲ་བ་ལྔ་ཅིག་རྩི་སྟངས་རྩི་ལུགས་མི་འདྲ་བ་ལྔ་ཅིག་འདུག་ཅེས་སྤྱན་འབུལ་ཞུ་ཡས་ཡིན། འདི་གཙོ་བོ་ཡོ་ག་ལུས་སྦྱོང་ཅིག་ཆགས་བསྡད་ཡོད། ཨ་ནི་ཐོག་མ་དེ་ལ་ཡ་ག་འདྲ་སེ་གནང་དགོས་ཀྱི་རེད་ཞུ་བ་ཡིན་ན། དང་པོ་དེ་ལ་ཡ་Child Pose ཟེར་གྱི་རེད། བཱ་ལ་ས་ན་ཟེར་གྱི་རེད། འདི་ག་འདྲ་སེ་གནང་དགོས་ཀྱི་ཡོད་རེད་ཞུས་ན་སྤུ་གུ་བདེ་ཐང་གི་རྣམ་པ་ཟེར་བ་ལ། ཨ་ནི་འདི་བརླ་ཤ་གཉིས་དེ་རེད་བ་ལ། པུས་མོ་གཉིས་དེ་ཕར་སྦྲེལ་སྦྲེལ་གནང་། ཞབས་གཉིས་ཀྱི་མཐེ་བོང་གཉིས་དེ་འདུག་སེ་མཉམ་དུ་སྦྱར་གནང་། ཨ་ནི་རྟིང་པ་གཉིས་དེ་གི་སྟེང་ལ་ཡ་རྐུབ་འདུག་སེ་མར་བཞག་གནང་བྱས། ཨ་ནི་ཕྱག་གཉིས་དེ་ཁ་ཐུག་ཡར་ད་ནང་བཞིན་བརྐྱངས། ཨ་ནི་བྲང་ཁོག་དེ་མར་ས་སྟེང་སྒང་ལ་ཐུག་རེད་བ་ལ། ཕོ་བ་དེ་ད་ཅིག་བརླ་ཤ་ལ་འདུག་སེ་མར་ཐུག་པ་བྱས་བྱས། ཨ་ནི་དཔྲལ་བ་དེ་ས་སྟེང་སྒང་ལ་འདུག་སེ་བྱས་གདན་སྒང་ལ་བཞག་གནང་བྱས། ཨ་ནི་ལྷོད་ལྷོད་བྱས་བྱས་སེ་ཀེན་སྐར་ཆ་ཁ་ཤས་ཅིག་འདུག་སེ་བཞུགས། འདི་གི་གཙོ་བོ་ག་རེ་ལ་ཕན་གྱི་རེད་ཞུས་ན་སེམས་ངལ་གསོ་ཡས་དང་། སེམས་ལྷོད་ལྷོད་གནས་ཡས་ལ་ཕན་པ་དང་། ཁྲག་གི་འཁོར་རྒྱུག་ཡག་ཏུ་བཏང་ཡས་དང་། ཁྲག་ཤེད་ཀྱི་ན་ཚ་ཡོད་མཁན་དང་། དེ་འདྲ་མང་པོ་ཅིག་ལ་ཕན་གྱི་རེད། ཕོ་བའི་ནད་གཞི་ལ་ཡང་ཕན་གྱི་རེད། ད་ག་ནང་བཞིན་གཙོ་ཆེ་འདི་ཨ་ནི་གློ་བ་དང་བྲང་ཁོག་ན་ཚ་དང་། ཨ་ནི་གློ་བའི་གི་ནུས་སྟོབས་གོང་འཕེལ་གསོ་ཡས་ལ་ཕན་གྱི་རེད། ཡ་ད་གཉིས་པ་དེ་ལ་ཡ་ག་རེ་ཞུ་གི་རེད་ཟེར་ན། Cat Cow ཟེར་གྱི་རེད། བྱི་ལ་བྱ་རྐྱང་ཟེར་བ་ལ། འདི་བལྟས་སྟངས་འདི་ག་འདྲ་སེ་གནང་དགོས་ཀྱི་ཡོད་རེད་ཞུ་ན། པུས་མོ་གཉིས་དེ་ཕར་སྦྲེལ་སྦྲེལ་གནང་། ཞབས་གཉིས་དེ་མར་འདུག་ས་སྟེང་སྒང་ལ་ཐུག་རེད་བ་ལ། ཨ་ནི་ཕྱག་གཉིས་དེ་ཕར་འདུག་སེ་སྦྲེལ་སྦྲེལ་གནང་བྱས། ཨ་ནི་དཔུང་པ་གཉིས་དེ་དཔྱི་མགོ་དང་མཉམ་པ་འདུག་སེ་གནང་། ཨ་ནི་འདི་ལ་ཡ་དང་པོ་དབུགས་འདི་ཡར་འཐེན། སྐེད་པ་འདི་ཉག་ཉག་གནང་རེད་བ་ལ། བྲང་ཁོག་འདི་ཡར་དགྱེ་རེ་གནང་འདུག་སེ་གནང་། ཨ་ནི་འདུག་སེ་དབུགས་འདི་མར་བཏང་། མར་གློད། འདུག་སེ་ཡར་བྲང་ཁོག་འདི་སྦུག་ལ་ཡར་སྦྱར་བའི་རྣམ་པ་འདུག་སེ་གནང་། དབུགས་ཡར་ལེན། དབུགས་མར་ལེན། བྲང་ཁོག་ཡར་སྦུག་ལ་སྦྱར། དེ་ནས་དབུགས་ཡར་ལེན། དབུགས་མར་ལེན། ཨོ་འདུག་སེ་གནང་ཡ་བྱས། གསུམ་པ་དེ་ལ་ཡ། ཨ་ནི་ཅིག་རྩེ་སྟངས་གཅིག་ག་འདྲ་རེད་ཞུས་ན། ཨུས་ཏ་ར་ས་ན་ཟེར་ལབ་ཀྱི་རེད། Camel Pose། རྔ་མོང་བསྡད་སྟངས་ཀྱི་རྣམ་པ། འདི་རྩེ་སྟངས་འདི་འདུག་བྱས། ཨ་ནི་ཕྱག་གཡས་གཡོན་གཉིས་ཀ་རྟིང་པའི་སྒང་ལ་འདུག་བཞག་གནང་། ཨ་ནི་བྲང་ཁོག་དེ་ཕར་དགྱེ་དགྱེ་གནང་། ཨ་ནི་མཇིང་པ་དེ་ཕར་འདུག་རྒྱབ་ལ་འདུག་དགྱེ་དགྱེ་གནང་། ཨ་ནི་འདུག་གནང་ཡས་དེ་གིས་ཨ་ནི་བྲང་ཁོག་གི་ན་ཚ་དང་གློ་བའི་ནུས་སྟོབས་གོང་འཕེལ་གསོ་ཡས་དང་སྙིང་གི་ནད་གཞི་དང་དེ་འདྲ་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་ཀྱི་རེད། ཨོ་འདུག་གནང་། གསུམ་པ་དེ་དེ་ན། ད་བཞི་པ་དེ་ལ་ཡ། ཅིག་ག་འདྲ་སེ་གནང་ཡ་ཡོད་རེད་ཞུ་བ་ཡིན་ན། འདུག་བྱས་བྱས་མར་གཟིམ་གནང་བྱས་པ། གཟིམ་ནས། འདི་ལ་ཡ། འདུག་བྱས། པུས་མོ་གཉིས་དེ་ཕར་སྦྲེལ་སྦྲེལ་གནང་། ཕྱག་གཡས་གཡོན་གཉིས་དེ་འདུག་ས་སྟེང་སྒང་ལ་མར་བཞག་གནང་། ཨ་ནི་བྲང་ཁོག་དེ་ཡར་འདུག་ཡར་བཀྱག་གནང་བྱས། དབུགས་ཡར་ལེན། དབུགས་མར་གློད། ཨ་ནི་མར་བཞག་གནང་། དབུགས་ཡར་ལེན། དབུགས་མར་གློད། དབུགས་ཡར་ལེན། དབུགས་མར་གློད། སོང་འདུག་སེ་དེ་བྱས། ད་ལྔ་པ་དེ་ལ་ཡ་ཞབས་གཡས་གཡོན་གཉིས་ཀ་མར་ཁ་ཐུག་བརྐྱངས། ཨ་ནི་ཕྱག་དེ་ཡར་རྐུབ་ཀྱི་འོག་ལ་འདུག་སེ་བྱས་བཅུག་གནང་། ཨ་ནི་དེ་ནས་ཡར་དཔུང་པ་གཉིས་གྲུ་མོ་གཉིས་དེ་མར་ས་སྟེང་སྒང་ལ་འདུག་བཙུགས་གནང་། བྲང་ཁོག་དེ་ཡར་བཀྱག་གནང་། མཇིང་པ་དེ་མར་ས་སྟེང་སྒང་ལ་སྒུར་སྒུར་གནང་བྱས། ཨ་ནི་སྤྱི་གཙུག་དེ་མར་བཞུགས་གདན་སྒང་ལ་སྦྱར་གནང་བྱས། འོ་འདུག་ཞུ་ཡས་དེ། ཨ་ནི་ཉ་ཡི་རྣམ་པ། ཉ་བསྡད་སྟངས་ཀྱི་རྣམ་པ་ཟེར་གྱི་རེད། མ་ཚི་ཡ་ས་ན་ཟེར་གྱི་རེད། Fish Pose རེད་བ་ལ། འོ་འདུག་དེ་འདུག་སེ་ཀེན་ཁ་ཤས་ཅིག་འདུག་ཨ་ནི་བཞུགས་གནང་བ་ཡིན་ན། དེ་ཡི་གི་གློ་བའི་གི་ནུས་སྟོབས་གོང་འཕེལ་བཏང་ཡས་དང་གློ་བའི་གི་ན་ཚ་མང་པོ་ཅིག་ཕན། སྙིང་གི་ནད་གཞི་དང་ད་དེ་འདྲ་མང་པོ་ཅིག་ལ་ཡ་ཐུགས་ཕན་གསོས་ཀྱི་རེད། འོ་འདུག་བྱས་བྱས་ཨ་ནི་འདུག་རྩེ་སྟངས་མི་འདྲ་བ་ལྔ་འདི།